ཏོག་དབྱིབས་ནད་དུག་19འི་ནད་ཡམས་འདི་འཛམ་བུ་གླིང་འདིའི་མི་ས་ཡ་1བརྒལ་བ་ལ་ཁྱབ་པ་གཟའ་འཁོར་འདིར་ཆགས་འདུག་མི་འབུམ་ཕྱེད་ཀའི་ཉེ་འདབས་ལ་སྲོག་སྐྱོན་བྱུང་བཞིན་པ་དང་། ཟླ་བ་གསུམ་གྱི་གོང་དུ་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་དུ་ཐོན་ནས་ཐོག་མར་རྒྱ་ནག་ཏུ་ཁྱབ་པའི་ནད་དུག་གསར་པ་གསར་རྐྱང་འདི། བོད་རང་སྐྱོང་ལྗོངས་ཞེས་པའི་ཁུལ་དུ་བོད་པ་ན་མཁན་རྐང་གཅིག་མེད་པ་དང་། ཧུ་པེ་ཞིང་ཆེན་གཙོ་བོར་གྱུར་པའི་མདོ་སྟོད་སྨད་དང་ཡུ་གུར་ཡུལ་ཐེ་བའི་རྒྱ་ནག་གི་ཁྱོན་དུ་ད་བར་ཁྱོན་བསྡོམས་མི་81600མ་ཟིན་ཙམ་ལ་ཁྱབ་གདལ་བྱུང་བ་དང་། 3300ལྷག་ཙམ་ལ་སྲོག་སྐྱོན་བྱུང་བ་ཞིག་རྒྱ་ནག་དམར་ཤོག་སྲིད་གཞུང་གི་ཐོ་གྲངས་སྤེལ་མུས་ཡིན་པའི་སྐབས་འདིར་སི་པེན། ཨི་ཊ་ལི། ཨ་མི་རི་ཀ་བཅས་པ་རེ་རེར་མི་འབུམ་བརྒལ་བ་ལ་འགོས་པ་དང་། གསུམ་ཀ་ཏུ་སྲོག་སྐྱོན་ནི་རྒྱ་ནག་གཞུང་གི་ཐོ་གྲངས་ལས་མང་ང་ཐོན་པ་མ་ཚད། ཨི་ཊ་ལི་རུ་སྲོག་སྐྱོན་13100བརྒལ་བ་བསྟན་པས་ཨི་ཊ་ལི་ནི་སྲོག་སྐྱོན་མང་ཤོས་བྱུང་སའི་རྒྱལ་ཁབ་དང་གཉིས་པར་སི་པེན། གསུམ་པ་ཨ་མི་རི་ཀ་ཆགས་ཡོད་པ་རེད། གྲོང་ཁྱེར་ནིའུ་ཡོག་ནིའུ་ཇར་སི་གཙོ་བོར་བྱས་པའི་ཨ་རིའི་ཁྱོན་དུ་མི་5100ལྷག་ལ་སྲོག་སྐྱོན་དང་མི་215,000བརྒལ་བར་འགོས་པ་ཡོངས་གྲགས་གནང་སོང་བས། ཨ་མི་རི་ཀ་ནི་ད་ཆ་ནད་ཡམས་འདི་ན་མཁན་མང་ཤོས་ཡོད་སའི་རྒྱལ་ཁབ་ཆགས་པ་མ་ཚད། ཚོད་དཔག་གི་སྔོན་བརྡ་གནང་གསལ་ལ་གཟའ་འཁོར་འདི་དང་རྗེས་མར་ནད་མནར་དང་སྲོག་སྐྱོན་གྱི་ཁ་གྲངས་ཚབས་ཆེ་ཆགས་ངེས་དང་། ཨ་མི་རི་ཀའི་ནང་དུ་མི་འབུམ་བརྒལ་བ་གྲོངས་ཉེན་གསུངས་ཏེ། རང་གཞན་ཀུན་ལ་མ་འགོས་པའི་སླད་དུ་ཁ་ཚ་དགོས་གཏུགས་ཀྱི་ལས་བྱེད་མ་གཏོགས་མི་མང་ཀུན་གྱིས་སོ་སོའི་ནང་དུ་བསྡད་པ་དང་མི་ཕན་ཚུན་གྱི་བར་ལ་ཉེ་རེག་མེད་པར་རྒྱང་ཐག་བཞག་ནས་ཤིན་ཏུ་ནས་འགོས་སླ་བའི་ནད་དུག་གམ་བྷའི་རེས་འདིའི་ཁྱབ་གདལ་འགོག་ཐབས་གནང་བཞིན་འདུག་ཞིབ་འཇུག་གི་སྐབས་སུ་རྒྱ་ནག་དང་ཨུ་རུ་སུ། བྱང་ཀོ་རི་ཡ། ཨི་རན་སོགས་པའི་སྲིད་གཞུང་གི་ནད་མནར་འདིའི་ཐོ་གྲངས་བཏོན་པ་རྣམས་འཚམ་པོ་མེད་པ་དང་། དེ་ཚོའི་ནང་ལ་བར་ཁྱད་གསལ་བ་ཞིག་ཨ་མི་རི་ཀའི་གསང་བའི་ལས་བྱེད་ཀྱི་གསུང་ལུགས་ཀྱི་གནས་ཚུལ་ཐོན་སོང་བ་མ་ཚད། ཨ་རིའི་གྲོས་ཚོགས་ཀྱི་ཕྱི་སྲིད་ལྷན་ཚོགས་ནང་ནས་གཞུང་འཛིན་ཚོགས་པ་རི་པབ་ལི་ཀན་གྱི་ཁོངས་མིའི་དབུ་ཁྲིད་མའི་ཁལ་མེ་ཁོལ་གྱིས་ཁ་ཉིན་བསྒྲགས་གཏམ་སྤེལ་ནས། རྒྱ་ནག་དམར་ཤོག་ཚོགས་པའི་སྲིད་གཞུང་ནི་ཡིད་ཆེས་བློས་འགེལ་བྱེད་ས་མིན་པ་གསལ་པོ་ཆགས་པ་དང་། ཏོག་དབྱིབས་ནད་དུག་19འདི་མི་ནས་མི་ལ་འགོས་མཁན་མིན་པ་ཞིག་རྒྱ་ནག་གཞུང་གིས་འཛམ་གླིང་ལ་བརྗོད་ནས་དང་ཐོག་ནས་སྐྱག་རྫུན་བཤད་ནས་འཛམ་བུ་གླིང་བསླུས་ཡོད་པ་དང་། དྲང་པོ་བཤད་མཁན་གྱི་སྨན་པ་དང་གསར་འགོད་པ་ཚོ་དྲག་གནོན་དང་ནག་བསུབ་བཏང་པ་སོགས་ཀྱིས་མེད་པ་བཟོས་པ་དང་། ད་དུང་ཡང་ནད་པ་དང་སྲོག་སྐྱོན་གྱི་གྲངས་འབོར་སྦས་པས། ནད་ཡམས་འདི་འཇོམས་འདོན་དང་ཟློག་ཐབས་ལ་རྒྱལ་སྤྱིས་མཉམ་རུབ་ཞུ་དུས་རྒྱ་ནག་གཞུང་ནི་རོགས་པ་བློས་འཁེལ་བ་ཞིག་མེད་པས། རྒྱ་ནག་དམར་ཤོག་གཞུང་དང་འཛམ་བུ་གླིང་རྒྱ་ཁྱབ་ཀྱི་འགོས་ནད་འདིའི་སྔ་ཕྱིའི་འབྲེལ་ཡོད་ཀྱི་གནད་དོན་ལ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་ཞིབ་འཇུག་དགོས་པ་འབོད་སྐུལ་གནང་ཟིན་པ་གསུངས་སོང་། ནད་ཡམས་ཀྱི་ཁྱབ་གདལ་ཟློག་ཐབས་ལ་རྒྱལ་སྤྱིའི་རྒྱལ་ཁབ་ཚོས་རང་རང་གི་ས་དང་གནམ་ཆུ་བཅས་པའི་ས་མཚམས་ལ་བཀག་འགོག་ཆེ་ཆུང་སྣ་ཚོགས་བྱས། རྒྱལ་ནང་དུ་མི་མང་རྣམས་ཕན་ཚུན་ཉེ་རེག་མེད་པ་བཟོ་དོན་ལ་བཟོ་ཚོང་དང་སྲི་ཞུ་ཀུན་གྱི་བྱེད་སྒོ་ཁུ་བསྡུ་བཏང་པ་དང་། ཡང་ན་རིགས་ཤིག་ཡོངས་སུ་སྒོ་བརྒྱབ་པ་སོགས་ཀྱི་དམ་དྲག་གནང་ན་ཡང་ནད་དུག་འདི་མི་ས་ཡ་བརྒལ་བར་ཁྱབ་བཞིན་པ་དང་། འབུམ་ཕྱེད་ཀའི་ཉེ་འདབས་བསད་པའི་སྐབས་འདིར་དཔལ་འབྱོར་དང་མིའི་སྤྱི་ཚོགས་ལ་རྗེས་འབྲས་སྡུག་པོ་ཇེ་ཆེར་འགྲོ་བཞིན་འདུག་སྲིད་གཞུང་ཚོས་སྲོག་དང་དཔལ་འབྱོར་སྐྱབས་དོན་ལ་རྒྱལ་ཁབ་ཀྱི་མཛོད་ནས་དངུལ་ཇི་ཙམ་བཏང་ན་ཡང་། ནད་ཡམས་འདིས་རྐྱེན་པས་ཉིན་ཤས་ཀྱི་ནང་ལ་འཚོ་རྟེན་ཡོངས་སུ་མེད་པར་ཆགས་པའི་མི་འབོར་ས་ཡ་བཅུ་ཕྲག་བརྒལ་བཞིན་པ་དང་། ཡུ་རོབ་དང་ཨ་རི། ཨེ་ཤི་ཡ་གང་སར་ནད་པ་ལ་འདང་པའི་སྨན་དང་སྨན་བཅོས་ཀྱི་མཐུན་རྐྱེན་མ་འདང་པ་རྒྱལ་ཁབ་ཚོར་དཀའ་རྙོག་འཕྲད་པ་དང་། འདས་པོ་རྣམས་ལ་འདས་མཆོད་ཚུལ་དང་མཐུན་པ་ཕུལ་མ་ཐུབ་པའི་ཡིད་སྐྱོ་བའི་གནས་སྟངས་ཀྱི་ནང་ལ། དམག་དང་སྲིད་མུ་གེ་སོགས་ལས་ཐར་བར་དེ་སྔ་སྐྱབས་བཅོལ་ལ་ཐོན་པའི་ཡུལ་སྤོས་མཁན་བཀག་ཡུལ་སྐྱོ་པོ་གྷི་རིས་ཀྱི་ནང་ལྟ་བུ་སོགས་པར་འགོས་ནད་འདི་ཁྱབ་པའི་ཉེན་ཁའི་འཇིགས་སྣང་ཆེར་སྐྱེད་རེད་འདུག་ཨ་མི་རི་ཀའི་ནང་ལྟ་བུར་ཕྱི་ཟླ་གསུམ་པའི་ནང་ལ་མི་ས་ཡ་1་དང་100000་མེ་མདའ་ཉོས་པ་ཐོ་འདུག་པས། ནད་ཡམས་འདིས་ནང་འཁྲུག་བཟོ་ཉེན་བློ་འཚབ་རིགས་ཀྱང་འདུག་ཁ་ལུད་སྣ་ལུད་དང་ཁ་རླངས་རློན་པ་དང་སྐམ་པོ་གང་རུང་དང་སྐབས་རེ་སྐྱག་གཅིན་སོགས་ནས་འགོས་སླ་བའི་ནད་ཡམས་འདི་ཟློག་ཐབས་ལ་ཁ་རས་གཙང་མ་གོན་ན་ཡང་དགེ་མཚན་ཡོད་པའི་སྐོར་གསུང་མཁན་གཟའ་འཁོར་འདིར་མང་དུ་ཕྱིན་སོང་། མི་202000སྐོར་དྲག་སྐྱེད་བྱུང་ཡོད་པ་དང་། ཆམ་ཙི་ལྟ་བུ་ཡང་བསྐྱར་སྐོར་ར་རྒྱག་ཉེན་གྱི་ནད་ཡམས་འདི་ལེགས་པར་ཟློག་ཐུབ་པར་སྨན་ཁབ་དགོས་པ་ནུབ་ཕྱོགས་ལུགས་ཀྱི་ཚན་རིག་པས་བརྗོད་བཞིན་འདུག་ནད་ཡམས་འདིས་མིའི་སྤྱི་ཚོགས་ཀྱི་སྤྱོད་ལམ་ལ་སྔ་ན་མ་བྱུང་བའི་འགྱུར་ལྡོག་གཏོང་ཉེན་དབྱེ་ཞིབ་འདུག།